མི་རིགས་ཀྱི་སྐད་དང་ཡི་གེ་ཟེར་གྱི་དེ་ཏིལ་འབྲུ་ཙམ་ཡང་མི་ཤེས་ལེ་རེད་འགྲོ་ལེ་གི་ཉེན་ཁ་འགའ་དྲན་ང་སྤྲོ་བོ་འདུག་དབུས་གཙང་ཨ་མདོ་ཁམས་པ་གསུམ་ཚོས། དབུས་གཙང་ཨ་མདོ་ཁམས་པ་གསུམ། ཕ་མ་གཅིག་གི་རྒྱུད་པ་ཡིན་ཚོས། ཕ་མ་གཅིག་གི་རྒྱུད་པ་ཡིན། དམ་ཚིག་སེམས་ཐག་མ་ཆད་ན། དམ་ཚིག་སེམས་ཐག་མ་ཆད་ན། གངས་ཅན་བོད་པའི་རྒྱན་ཆ་རེད་རེད། གངས་ཅན་བོད་པའི་རྒྱན་ཆ་རེད། གངས་ཅན་བོད་པའི་རྒྱན། གླུ་བ་གླུ་མ་རྫོགས་རྒྱུ་དེ་སྐད་ཡག་མོ་སྤྲང་མོ་འགའ་ཨེ་དེ་གླུ་དེ་སྙན་པོ་སྤྲང་མོ་ཡོད་འགྲོ། ད་དེ་གླུ་དེ་ཉན་དགོས་ས་རེད་བསམ་དགོས་ཟེར་དེ་འདྲ་བསམ་བློ་གཏོང་རྒྱུ་མ་རེད། ཧ་གོ་ཟེར་རྒྱུ་དེ། དེ་མི་ཚེ་དེ་གི་ཞིབ་འཇུག་ང་ཚོ་མི་རིགས་ལ་འབྲེལ་བ་ཡོད་ཟེར། མི་རིགས་ཀྱི་ཕན་ཚུན་བར་ལ་མཐུན་སྒྲིལ་ལ་འབྲེལ་བ་ཡོད་ཟེར། མ་འོངས་པ་རིག་གནས་ཀྱི་ཁ་ཕྱོགས་ལ་འབྲེལ་བ་ཡོད་ཟེར། མ་འོངས་པ་འཚོ་བ་རོལ་སྟངས་ཀྱི་ཕྱོགས་ནས་ཁ་ཕྱོགས་ལ་འབྲེལ་བ་ཡོད་ཟེར། གླུ་ཚིག་འདྲ་མི་འདྲ་མང་པོ་ཡོད་རེད། ཕ་མ་དང་བུ་རྒྱུད་ཀྱི་བར་ལ་དེ་ཚོ་ཉན་གི་རེད། ད་ལྟ་གླུ་དེ་འདྲ་ཡིན་ན། ཡེ་ཉི་མ་ཟླ་བ་སྐར་མ་གསུམ་ཚོ་དེ་གོ་བདེ་མོ་ཡོད་འགྲོ། ངོ་ཡོད་འགྲོ་ཡོད་འགྲོ་ངོ་མ་ཡོད་འགྲོ། སོ་རྒན་ཤེས་ལྡན་ང་ཆུང་ཆུང་གོང་ལ་ཞོགས་རྫ་འགྲོ་དུས་སྐབས་སུ་གླུ་བ་ཤེས་ལྡན་ཕོ་སོགས་དུས་ལ་དགོངས་ད་ཉི་མ་ཨ་ལོ་ཚོ་གནམ་ཐིག་སྐར་ཚོགས་ས་ལ་བརྡལ་རེ་བྱས་འགྲོ་དུས་ལ་དགོངས་གླུ་བ་ཤེས་ལྡན་གི་དེ་འདྲའི་འདོན་ཡོད་འགྲོ། ད་དང་པོ་སེམས་ནང་ལ་བག་ཆགས་འགི་བག་ཆགས་དེ་འདྲའི་ཡོད་གི་རེད། གླུ་ཟེར་གྱི་དེ་དགའ་ཚར་དུས་གླུ་ཚིག་དེ་བློ་ལ་ཡོད་གི་རེད། དེ་ནས་ཕ་སྐད་ཟེར་གྱི་དེ་ལ་རིན་ཐང་ག་འདྲ་གི་མ་ཡིག་ཟེར་གྱི་དེ་ལ་རྩ་ཆེན་པོ་ག་འདྲ་རེད་གི་ཤོ་ཤོ་ཧ་གོ་རེད། དེ་འདྲ་ཡིན། དེ་ནས་ཁོང་རྣམ་པ་ཚང་མ་རེ་ཡིན་ན་ད་ཐད་གཏོང་བཟོ་མི་གསར་པ་རེ་བཟོ་གི་ད་འདི་གི་བློ་བཟང་རེ་ཡིན་ན་ཡང་འདྲ་རེད་འདུག་གི་དེ་མིན་བུ་མོ་སུ་འདྲ་ཡིན་ན་གསར་པ་རེ་རེད་འདུག་གི་དེ་ནས་ཚང་མ་དགའ་ལས་ཀྱི་གཉེན་གཉིས་ལ་དབྱེན་ཡང་མེད་ཚོ་ར་གཉིས་ལ་རིགས་མཐུན་མི་རིགས་ཀྱི་ཆེད་དུ་ཁོང་རྒྱལ་ཁབ་ལ་འཛམ་གླིང་གི་ངོས་ནས་དོ་ཁུར་རེ་རེ་བྱེད་དགོས་རོགས་ཤེས་མི་རྣམ་པ་བཀྲ་ཤིས་བདེ། ང་ཚོ་གི། འདི་གི་སྨར་ཁམས་བུ་མོ་སྒྲོལ་མ་འདྲ་ཡིན་ན་ལོ་ཆུང་ཆུང་ཡིན་ས་རེད། ལོ་ག་ཚད་ཡིན། ལོ་25ཡིན། ལོ་25། ཨའི། སློབ་གྲྭ་འགྲོ་མྱོང་། སློབ་གྲྭ་འགྲོ་མྱོང་། སློབ་གྲྭ་ག་ཚད་མ་རེད་པ་འགྲོ་མྱོང་། ད་ཤོད་པི་ཡེ་ཤི་ཚར་ད་སློབ་གྲྭ་ཆེན་མོ་མ་འགྲོ་ཚར། སློབ་ཆེན་མཐར་ཕྱིན་ཚར་ལེ་རེད་རྫོགས་གི་རེད། མཐར་ཕྱིན་ཚར། ཨོ། སྤྱིར་བཏང་ཁྱེད་ཚོ་སློབ་ཆེན་མཐར་ཕྱིན་ཚར་མི་གི་ཕོ་གསར་མོ་གསར་ཐམས་ཅད་ཀྱི་སྐད་ཡིག་ལ་རྒྱུན་འཛིན་མ་བྱས་ན་ད་ང་ཚོ་གི་སྐད་ཡིག་དེ་ད་ལྟ་ཡང་འགོག་གི་རྫ་མ་འགོག་གི་ཁྲོང་སྒོ་འཐེན་འགོག་གི་རིལ་མ་རེད་ཡོད་རེད། ཨོ་ཡ། རེད་ཉི་མ་ལོ་ཚོང་རེད། ཨོ་ཡ། ཁྱེད་ཚོ་སློབ་ཆེན་སློབ་མ་ཐམས་ཅད་མཐར་ཕྱིན་ཚར་མི་གི་བུ་བུ་མོ་ཐམས་ཅད་དཀའ་ལས་ས་ཅིག་བཅག་ན་མ་འོངས་པ་གི་སྐད་ཡིག་དེ་བསྟན་པ་ནུབ་དགོས་ན་དཀའ་ལས་ཁག་པོ་རེད། ནུབ་ཀྱི་མ་རེད་དྲན་འདུག་ངས། ཁྱེད་ཚོ་སློབ་ཆེན་སློབ་མ་ནང་གི་མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་ས་ཅིག་མ་བཅག་ན་མ་འོངས་པ་ཁྱེད་ཚོ་གི་བུ་རྒྱུད་བྱེད་རྒྱུ་ར་དེ་ཚོ་ཚང་མ་དཀའ་ལས་ད་མི་རིགས་ཀྱི་སྐད་དང་ཡི་གེ་ཟེར་གྱི་དེ་ཏིལ་འབྲུ་ཙམ་ཡང་མི་ཤེས་ལེ་རེད་འགྲོ་ལེ་གི་ཉེན་ཁ་འགའ་དྲན་ང་སྤྲོ་བོ་འདུག་